ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ཁྲོམ་ས་དེ་རེད། ཨ་ནི་བདུན་ཕྲག་རེ་རེ་ལ་ཐེངས་མ་གཅིག་ཅིག་སྤེལ་དགོས་རོ། གཙོ་བོ་དབུ་ཁྲིད་ལ་ཁྲོམ་ས་ག་འདྲས་སྤེལ་གི་ཡོད་མེད་དོ། ཤིག་ཁྲིད་ག་འདྲས་བྱེད་དགོས་ད་གང་ལྟར་སྐོར་ར་ག་འདྲས་རྒྱག་གི་ཡོད་མེད། དེ་ནི་བི་ཌིའོ་ནང་ཚང་མ་སྟོན་དགོས། ཨོ་ཁེ། ཨ་ནི་ཚང་མ་ལ་བི་ཌིའོ་མགོ་ནས་གཞུག་བར་ལྟ་རོགས་བྱེད་ཡ། འགྲེལ་བཤད་རྒྱག་གོ། འགྲོ་ནི་བར་ན་མ་ཡོང་གོ་ར། ཨོ་ནི་ལའིན་དང་པོ་རོ། ལའིན་དང་པོ་འདི་ནས་མར་འགོ་བཙུགས་རེད། འདི་ལའིན་འདི་ཀ་ཤི་མིར་ལའིན་རོ། འདི་ལའིན་ཅིག་རོ། ཨོ་དེ་པར་ཀིང་ལའིན་རེད། ཕ་གི་སྒང་མཐོང་དོ་ལའིན་ཁ་ཐུག་ཞིག་དོ། འདི་ལི་ཊར་ལའིན་རོ། འདི་བ་ལའིན་ཞིག་དོ། ཨོ་དེ་སུའིས་ལའིན་རེད། མ་ཏྲས་ལའིན་རེད། ཨིན་ས་ཏིང་ངས་ཕ་ནི་སུ་སྟོན་སོ། མ་ཏྲས་ལའིན་དོ། འདི་རེད། ད་ཕ་གི་ལ་ས་ཤོབ་ཅིག་རོ། ཨོ་དེ་ཀོ་ཏ་ལའིན་རོ། འདི་མ་ཏྲས་ལའིན་རེད། དང་པོ་ཀོ་ཏ་ལའིན་འོར་གི་རོ། ད་གཉིས་པ་དེ་འོར་གོ་རེད། ད་འདི་རེད། སུའིས་ལའིན་རེད། སུའིས་ལའིན་རོ། ད་མ་ཏྲས་ལའིན་ཚར་རོ། ཨ་ནི་ད་སུའིས་ལའིན་འོར་གི་རེད། ད་འདི་སུའིས་ལའིན་ཚར་རོ། ནེག་སི་ཊི་ལི་རེད། ལི་ཊར་ལའིན་ལི་རེད། ལི་ཊར་ལའིན་ལ་ཁྲོམ་ས་བཅུག་མ་བཅུག་མ་རེད། ད་འདི་སུའིས་ལའིན་ཚར་རེད། ཁྲོམ་ས་ཕའི་གང་ཆེན་ལྷག་དོ། ད་གང་ལྟར་ལི་ཊར་ལའིན་ལ་མི་སྦྱིན་བདག་སོ་སོ་ཡོད་མི་འདུག་ཨ་ནི་མི་ཚང་མ་ཁོང་ཆེ། ཨ་ནི་ཁྲོམ་ས་རེ་རེ་ནས་མི་གཉིས་མར་ཐོན་གི་རོ། ཨ་ནི་གང་ལྟར་ཁྲོམ་ས་10ལ་མི་20མ་ཐོན་གི་རེད། ཨ་ནི་ཁོང་ཚོ་པུ་ར་ཧ་རུ་པུ་ར་བྱས་ནས་ཡར་མར་རོགས་པ་བྱེད་ཀྱི་རེད། ལི་ཊར་ལའིན་ཚར་ད་ཨ་ནི་དེ་རྗེས་ལ་པར་ཀིང་ལའིན་དོ། འདི་པར་ཀིང་ལའིན་རེད། འདི་ལི་གི་རེད། དབུ་ཁྲིད་ཧབ་ཏ་རེ་རེ་ལ་དོ། ཅ་ལག་འདི་སྤེལ་འོ་རེད། ཁྲོམ་ས་རོ། དབུ་ཁྲིད་བོད་པ་ཁྲོམ་ས་འདི་འགྲོ་རྒྱུ་རེད། ཨ་ནི་ཁྲོམ་ས་ཤིབ་བྱེད་སྟངས་ཅིག་རོ། ཨ་ནི་ཅ་ལག་སྤེལ་སྟངས་དང་ཁྲོམ་ས་རོ་ཊེ་ཤན་འགྲོ་གོ་ར་སྐོར་ར་རྒྱག་སྟངས་ཚང་འདི་འགྲོ་རེད། ད་ད་ལྟ་གལ་སྲིད་ད་མདོར་བསྡུས་བཤད་ན་ཡ་རོ། ཨ་ནི་ང་ཚོ་ཁྲོམ་ས་ཡ་རོ། འདི་ལའིན་རིང་པོ་ཞིག་དོ། འདི་ལ་12ཡོད་རེད། ཨ་ནི་འདི་ཁྲོམ་ས་རྒྱབ་ལོགས་ལ་12ཡོད་རོ། ཨ་ནི་འདི་ལའིན་ཅིག་རོ། ལའིན་10དོ། འདི་རྒྱབ་ལོགས་ལ་10ཡོད་རེད། ཨ་ནི་རྒྱབ་ལོགས་ལ་ཀོ་ཏ་ལའིན་རོ། འོ་འདི་ལ་ཁྲོམ་ས་ལྔ་མ་ཞིག་སྒོ་ཕྱེ་གི་མ་རེད། Day breaks and I'm burned by the morning light. I make the same mistake more than twice. Same song, but brand new dance. I wear out my third second chance. You take my breath and I can't get it back. Might be time for me to face the facts. The best me is with you, but I know I got a lot to prove. They think we're too damaged to fix, but we're just working through a little rust. They like to say we're just young, but I know we won't give. ཨ་ནི་ད་ནང་འདི་ལ་སི་དོ། འདི་ཀ་ཤི་མིར་ལའིན་རེད། ཀ་ཤི་མིར་ལའིན་དེ་ནི་གདོང་ལ་ཡ་པར་ཀིང་ལའིན་ལ་སྤེལ་གི་རོ། ཨ་ནི་ང་ཚོ་དབུ་ཁྲིད་ཁྲོམ་ས་འདི་སྤེལ་དགོས་རེད། ཨ་ནི་བུ་ཚང་མ་ཨ་ནི་དོ་བོ་དེ་འཁྱེར་རོ། ཨ་ནི་སྐྱེ་དམན་ཚང་མ་དེ་བན་ཌལ་དེ་འཁྱེར་རོ། ཨོ་ཁེ། ཨ་ནི་ང་ཚོ་དབུ་ཁྲིད་ཡ་ཅིག་ད་ཁྲོམ་ས་སྤེལ་སྟངས་འདི་འགྲོ་ཞིག་རེད། ཨ་ནི་ཁྲོམ་ས་གི་རོ་ཊེ་ཤན་ནི་རོ་འགྲོ་སྟངས་འདི་རེད། ཨ་ནི་དེ་ལ་ཨ་ཡི་ཅ་ལག་བཀྲམ་དེ་བཞག་ད་ཨ་ནི་ཅ་ལག་པུ་ར་སྤོས་ཚར་རོ། ཨ་ནི་ཚང་མ་སོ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 ་ཅ་ལག་དེ་བཀྲམ་དགོས་རེད། ཨོ་ཁེ། ཨ་ནི་བི་ཌིའོ་ད་དེ་རིང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ་ལ་ངའི་བི་ཌིའོ་ལྟ་བ་དེ་ཐུགས་རྗེ་ཆེ། ཨོ་ཁེ། ཨ་ནི་ཚང་མ་ལོ་བཱའི་བཱའི།